སྐལ་བཟང་རྡོ་རྗེ་ཨོ་དགའ་ཚང་རོ་ཨ། སྐལ་རྡོར་ཨོ་དགའ་ཚང་། ཁོས་ཀྱི་པོ་སི་ཊི་གཅིག་བླུགས་འདུག་ཨ། རྒྱལ་བ་རིན་པོ་ཆེ་བཅར་ཡིན། ཨ་ནི། Asia Freedom Institute གི་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གི་འདིའི་སྒང་ལ་Asia Freedom Institute ལ་ནི་གསུང་བྱོན་འདུག་བས། གསུང་བྱོན་འདུག་བས། བྱུང་མི་འདུག་ཨ། ག་རེ་གསུངས་འདུག་རྒྱ་ནག་བརྗེ་པོ་ཐེབས་ཀྱི་ཡོད་རེད་གསུངས་འདུག་ཨ། སི། སྐད་ཆ་གཅིག་དེ་ནས་ཡར་ཕུལ་གྱི་ཡོད་རེད། ལན་འདི་ཕ་ནས་ཕ་ནས་སྐོར་ར་རྒྱག་ནས་སླེབས་ཀྱི་ཡོད་རེད། དེ་གི་རྟགས་དེ་ག་རེ་རེད། དེ་གི་རྟགས་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་གིས་ཁོ་ལ་ཁ་རི་ཁ་ཐུག་ཁྱོད་འདི་བྱེད་དགོས་མ་རེད་གསུང་གི་མ་རེད་བ། Right? དེ་སོ་སོ་མི་ལ་རྣམ་དཔྱོད་ཡོད། མི་ལ་འཇོན་ཐང་ཡོད། ཡོན་ཏན་ཡོད་ལབ་ན་སོ་སོ་གི་ཀླད་པ་བེད་སྤྱོད་གཏང་གི་རེད་བ། རྒྱལ་བ་རིན་པོ་ཆེ་ཁྱོད་རང་འདི་མ་བྱེད་ཨ་ལབ་ནས་གསུང་གི་མ་རེད་བ། རྒྱལ་བ་རིན་པོ་ཆེ་གི་ལན་ལ་ག་རེ་རྒྱག་རེད། རྒྱ་ནག་བརྗེ་པོ་རྒྱབ་ཀྱི་ཡོད། ཡོད་རེད། མཐོང་མཐོང་གི་རེད། ང་ཚོ་ཚང་མས་ཀྱི་མཐོང་གི་ཡོད་རེད། ཡིན་ནའི་ཁོས་ཀྱི་འདི་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གསུངས་སོང་ལབ་ནས་ཤོད་དགོས་ཡ་ཆགས་ཀྱི་ཁོ་ར་ཡོད་མ་རེད། ཡིན་རྒྱུ་དེ་རེད་བ། ཁོ་གཅིག་ཤེས་དགོས་ཀྱི་ཡོད་རེད། ག་ལ་ཁོ་ཡར་བཅར་ཚར་བའི་རྗེས་ལ་ལན་ཅིག་ད་འཁྱེར་ཡོང་དགོས་ཀྱི་ཡོད་ར། ལན་ལ་ག་རེ་འབྱོར་བ་རེད། རྒྱ་ནག་བརྗེ་པོ་ཐེབས་ཀྱི་ཡོད་རེད་ལབ་ནས། དེ་ལབ་དུས་སྒང་ལ་ཁོ་ལ་ག་རེ་ལབ་དགོས་རེད། དེ་མི་མང་ང་ཚོ་དེ་འདྲའི་read between the lines ལབ་ཀྱི་འདུག་བ། Read the underline meaning ལབ་ཀྱི་འདུག་བ། འོ་དེ་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ད། ཧ་གོ་སོང་། ད་ངས་ད་འདོད་འདི་སྒང་ལ་སྐད་ཆ་ཅིག་ལབ། བོད་ཁ་ཆེ། ཁྱོད་རང་ག་རེ་ལབ་ཡིན་པས། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་འདི་འདི་འདྲའི་བྱས་ནས་འཁྱེར་འགྲོ་བ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད་ས། ག་རེ་ཆགས་ཀྱི་རེད་ས། What was the word? Can somebody help me? རྟེན་འབྲེལ་འཁྲུག་གི་རེད། རེད་པས། ཨ་ལས། ང་ཚོ་ནི་ག་རེ་བསམ་སོང་ལབ་ན་རོ། Asia Freedom Institute འདྲ་བོ་བཙུགས་ཡག་གི་སྔོན་ལ་རྒྱལ་བ་རིན་པོ་ཆེ་ལགས་ལ་བཀའ་འདྲི་ཞུ་གི་རེད། ཨོ་ཀེ། རྒྱལ་བ་རིན་པོ་ཆེ་ལགས་ལ་བཀའ་འདྲི་ཞུ་གི་རེད། དེ་འདྲས་ཅིག་བྱས་ན་འགྲིག་ཆོག་ག་ལབ་ནས། ཨ་ནི་དེ་གི་སྔོན་ལ་ཨ་ནི་འདི་ཁྱེད་རང་ཚོ་ནང་ལོགས་ལ་ང་དེ་འདྲའི་ལས་འགུལ་ཅིག་སྤེལ་གྱི་ཡོད། དེ་འདྲས་ཅིག་སྤེལ་ཚར་བ་རྗེས་ལ་ཨ་ནི་ང་ལ་ག་རེ་བྱུང་པ་ཡིན་ནའི་དེ་ལས་འགུལ་དེ་ལ་མུ་མཐུད་ནས་ཨ་ནི་ལས་འགུལ་དེ་སྤེལ་ཡ་ལ་སུ་སུ་ཡོད་ལབ་ནས་རྩད་གཅོད་བཏང་གི་རེད། ཨ་ནི་ཡར་སྒང་ལ་བླ་མ་ལ་དྲིས་ཀྱི་རེད། མར་ཆུང་བ་ལ་དྲིས་ཀྱི་རེད། གཉེན་ཉེ་ཚན་ལ་དྲིས་ཀྱི་རེད། མི་ཚང་མ་ལ་སྐད་ཆ་དྲིས་ཀྱི་རེད། དེ་ནས་གཟའ་སྐར་ད་གཟའ་དང་སྐར་མ་དེ་དུས་བཙུགས་ཀྱི་རེད། ཧ་གོ་སོང་ཨ། གཟའ་དང་ལས་ཀ་ཡག་པོ་རེད་བ། གཟའ་དང་སྐར་མ་དེ་དུས་བཙུགས། ཨ་ནི་ལས་འགུལ་བྱེད་ནི་འགོ་བཙུགས་ཀྱི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ནང་བཞིན་Asia Freedom Institute དུ་རྐུ་མ་བརྒྱབ་པ་ནང་བཞིན་རྐུ་ཨ། ཨ་ནི་ལོ་མི་གི་གསལ་བསྒྲགས་ནང་ལ་ལབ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 ། ད་ནག་པོ་རྐུ་མ་འཇུ་གི་འདུག་སྦོ་ལུག་གི་འདུག་རྐུ་མ་ལུག་གི་འདུག་ད་ང་འཇུས་ས་རེད། ངོ་ཚ་པོ་ཆགས་ས་རེད་ལབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་ནས་པར་གཅིག་གཉིས་བརྒྱབ་ནས་ཨ་ནི་ང་རྒྱལ་བ་རིན་པོ་ཆེ་ལ་བཅར་ཡིན། ཨ་ནི་ངས་Asia Freedom Institute སྒང་ལ་བཤད་ཡིན། དེ་འདྲ་བཤད་གི་མ་རེད། ཧ་གོ་སོང་བས། སྐལ་བཟང་སྐལ་རྡོར་ཨོ་དགའ་ཚང་ངོ་ཚ་ཡོད་པས། ཁྱོད་དེ་ཁྱོད་སྤུན་ཀྱག་རྒྱ་གར་པ་ར་ལ་ངས་བཀྲམ་གོ། ཞབས་འདྲེན་ངོ་ཚ་མི་མགྱོགས་ལྐོག་ཟ་རྐྱང་རྐྱང་རྒྱབ་ནས་ཟ་བསྡད་མཁན་དེ་ཚོ་ངས་བཀྲམ་གོ་གོ་ཨ། ཁ་སང་ངས་རྒྱ་གར་སྐད་ལ་གཅིག་བཤད་པ་དེ་ལ་ཁྱོད་ཚོ་དེ་འདྲའི་ཟུག་རྒྱག་འདུག་ཨ། ཁ་ཤས་ཅིག་གིས་ཀ་མེན་ཞེ་པོ་ཅིག་བྲིས་ཤག་འདི་སྒང་ལ་ངས་ཉི་མ་གཅིག་བཤད་གོ། ཁྱོད་རང་ཚོ་གི་ཞེན་ཁོག་སྐམ་པོ་ཨ། ཁ་རི་ཁ་ཐུག་ཨ་ཅོ། One on one ཤོག་ལབ་ནི། རྩེ་རྒྱག་དགོས་ན་རྒྱག་གི་རེད། འཁྲུག་པ་རྒྱག་དགོས་ན་རྒྱག་གི་རེད། ང་གཅིག་པུ་ཀ་ཧྥི་རེད། ཧ་གོ་སོང་ཨ། བཙན་བྱོལ་གཞུང་ནང་ལོགས་ལ་རྙོག་དྲ་རོ་ན་ཤི་ཅིག་བཤད་དང་རེ་རེ་གཉིས་གཉིས་ཟིན་ནས་མ་འཐེན་པ་དེ་འཐེན་གྱི་འཐེན་གྱི། ངས་ཁ་རྒྱག་པ་བཤད་གི་མེད་ད། You watch now onwards. ད་ནས་གསུམ་པ་ཕ་ལྟ་ཞིག་ཁྱེད་རང་། ཨ་ནི་ཨོ་སྐལ་རྡོར་ཨོ་དགའ་ཚང་། རྒྱལ་བ་རིན་པོ་ཆེ་ང་བཅར་མ་ཐུབ་པ་མ་རེད་པས། ཁྱོད་རང་བཅར་ཐུབ་པ་ལ་ང་བཅར་མ་ཐུབ་པ་མ་རེད་པས། རྒྱལ་བ་རིན་པོ་ཆེ་ཁྱོད་རང་བཅར་ཐུབ་པ་ལ་ང་བཅར་ཐུབ་ད་ཐུབ། ང་དེ་ཨ་ཕ་རྒན་གོག་དེ་བཞག་ནི་ར་སོར་གང་ཅིག་ང་འགྲོ་ཐུབ་གི་ཡོད་མ་རེད། ང་གཟུགས་པོ་བཀྲུས་ནས་ངའི་ཨ་ཕ་གི་བོད་གི་ཡོད་རེད། དེ་ཕྱིན་ངས་འགྲོ་ཐུབ་གི་ཡོད་མ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ངས་བཅར་སྙིང་འདོད་གི་ཡོད་མ་རེད་པས། ང་བཅར་ཐུབ་གི་ཡོད་མ་རེད་པས། ང་ལ་མཇལ་ཁ་ཐོབ་ཀྱི་ཡོད་མ་རེད་པས། ཧན་འདྲ་ཡོང་མ་སྲིད་པ་རེད། ཧ་གོ་སོང་ཨ། སོ་དེ་འདྲའི་འདྲ་བོ་མི་འདུག་རྒྱལ་བ་རིན་པོ་ཆེ་བཅར་པར་དེ་ཚོ་རྒྱབ་པར་དེ་ཚོ་བཀྲམ། རྒྱལ་བ་རིན་པོ་ཆེ་ཚོང་མ་རྒྱག་གོ། ཧ་གོ་སོང་ཨ། ང་ཚོ་རྒྱལ་བ་རིན་པོ་ཆེ་བཅར་བ་ཡིན་ནའི་རེད། ང་ཚོ་པར་རྒྱབ་ནས་སྤྱི་ཚོགས་ནང་བཀྲམ་གྱི་མ་རེད། ཧ་གོ་སོང་ཨ། ཧ་གོ་གི་ཡོད་པས། དེ་འདྲའི་རེད་ང་ཚོ་མི། ཧ་གོ་སོང་ཨ། ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཏོན་བཏོན་ནས་བཏོན་བཏོན་ནས་མི་རྐུ་དགོས་ཡ་མེད། ཧ་གོ་སོང་ཨ། སྐད་ཆ་ག་རེ་བཤད་ཀྱི་འདུག་ སྟངས་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལ་བལྟ་ནས་མི་འཁོར་ན་འཁོར་རེད་མ་གཏོགས་མ་འཁོར་ན་ཡང་ཧང་སང་ཡ་མི་འདུག་ངས་ད་ཅི་ལབ་སོང་ཨ། ང་རང་མི་གཅིག་གཅིག་པོ་ཡི་ཀ་ཧྥི་ཡོད་ལབ་ནས། འོ་དེ་འདྲའི་གི་ང་ཚོ་མི་ཡིན། འདི་ག་གཅིག་པོ་ཚད་ཀྱི་མེད། ངས་2005ལ་རྒྱལ་བ་རིན་པོ་ཆེ་བཅར་དགོས་ཀྱི་ཡོད། ང་གཉིད་ལམ་དེ་འདྲས་བཏང་སོང་ལབ་ནས་ངས་གི་ལབ་དུས་སྒང་ལ་ངས་གི་རྡ་རམ་ས་ལ་ལ་བཀའ་ཤག་སྐུ་སྒེར་ཡིག་ཚང་ལ་ཡི་གེ་བྲིས་པ་དང་མ། ཡི་གེ་བྲིས་དང་མ་བྲིས་མི་འདྲ། ཟླ་བ་གཅིག་ཀོན་ཊི་ནིའུ་སི་ཡི་གེ་བྲིས་བསྡད་ནས་བྲིས་པ་ནང་བཞིན་གྱི་ངས་ཀྱི་ཚེས་གྲངས་ད་ག་རང་ལ་ཆུ་ཚོད་ད་ག་རང་ལ་ངས་བཅར་བ་ཡིན། བཅར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཀ་ལ་ཅཀྲ་2006གི་སྒང་ལ་སྒོམ་བརྒྱབ་ནས་བཞུགས་ཤག་འདི་བྱས་ནས་ང་ལ་བསྟན་འཛིན་སྟག་ལྷ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་སྒོམ་བརྒྱབ་ནས་བཞུགས་ཡོད་རེད། ཁྱོད་རང་གི་གནས་ཚུལ་དེ་དཔེ་ཛ་དྲག་རེད་འདུག་ད་ངས་ཁྱོད་རང་བཏང་གི་མེད་ལབ་ན་ཁྱོད་རང་བློ་ཕམ་མདོག་ཁ་པོ་རེད། ཡིན་ན་ཡང་ཁྱོད་རང་རྒྱལ་བ་རིན་པོ་ཆེ་སྒོམ་བརྒྱབ་ནས་བཞུགས་བསྡད་ས་ལ་ཁྱོད་རང་ཡིན་གཅིག་མིན་གཅིག་ཛ་དྲག་ཡིན་འགྲོ་གི་ཡིན་ལབ་ན་ངས་བཏང་དགོས། འགྲོ་གི་ཡིན་པས་ལབ་ནས་དེ་འདྲའི་ལབ་དུས་སྒང་ལ། ཨ་ནི་ང་རང་རྒྱབ་བཤིག་རྒྱག་ཡིན། ཡིན་པ་ཆགས། ཕྱོགས་གཅིག་ནས་བསྟན་འཛིན་སྟག་ལྷ་གིས་ང་སྤུ་གུ་ཅིག་རེད་ད་ཨུ་ཚུགས་རྒྱག་གི་འདུག་དེ་ལ་སྙིང་རྗེ་ཅིག་ནེ་གེ་ཊིབ་ཅིག་ལབ་པ་ཡིན་ན། དེ་བུ་མོ་དེ་བློ་ཕམ་འགྲོ་ས་རེད་བསམ་ནས་ང་ལ་ཁ་སྙན་པོ་བཤད་པ་ཡིན་པ་ཆགས་ཤོག་རེད་བ། རེད་བ། ཡིན་ནའི་ཕྱོགས་གཅིག་ནས་ཁོ་རང་གིས་ང་ལ་ཝི་ཟི་ཊིང་ཀཱཌ་སྒང་ལ་ཕོན་ནམ་བར་བྲིས་ནས། ཁྱོད་རང་ལ་མ་འོངས་པ་ལ་མཇལ་ཁ་དམིགས་བསལ་གྱི་སྤྲད་ཐུབ་ཡ་གི་ངེད་ཀྱི་ལས་ཀ་ག་ས་ངེད་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡིན་ལབ་ཡ་གི་ཡི་གེ་དེ་ང་ལ་ད་ལྟ་ཡོད་ད། ཡི་གེ་དེ་ང་ལ་ད་ལྟ་ཡོད། འདི་ཡིན་དུས་སྒང་ལ་ང་རྡ་རམ་ས་ལ་འགྲོ་ནས་ངས་རྒྱལ་བ་རིན་པོ་ཆེ་གི་བཅར་ཡ་བྱེད་བཅར་འདོད་བྱས་ནས་ང་ལ་མཇལ་ཁ་མ་ཐོབ་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། ང་ལ་མཇལ་ཁ་མ་ཐོབ་ཡ་ད་ཡོང་གོ་ར་སྲིད་མ་རེད། ང་ལ་མཇལ་ཁ་ཐོབ་ད་ཐོབ། རེད་བ། ཡིན་ན་ཡང་། དམ་ཚིག་ཟེར་ན་དེ་འདྲས་རེད། ཡིན་གཅིག་མིན་གཅིག་མཇལ་ཁ་ཐོབ་ཕ་གིའི་སྤང་ཁ་ལ་ཉལ་བསྡད་ནས་ཆོ་ཡོད་མ་རེད། སྤང་ཁ་ལ་བེད་ཁོ་ར་གཉིད་ཉལ་ནས་མཚན་གཅིག་གཉིད་ཉལ་ནས་ཡོང་ནས་ཧང་སང་ཡ་ཡོད་མ་རེད། དམ་ཚིག་ཟེར་ན་རེད་བ། རྒྱལ་བ་རིན་པོ་ཆེ་གི་ཕ་གི་ནས་གཅིག་གསུང་བ་དང་རྒྱལ་བ་རིན་པོ་ཆེ་གི་སྐད་ཀྱི་ཡན་ཆད་ནས། བར་ཐི་ཌེ་གི་སྐད་ཀྱི་ཡན་ཆད་ནས། ངས་མེ་སེ་ཇི་ཀློག་ཐུབ་དུས་སྒང་ལ། དམ་ཚིག་ཟེར་ན་འདི་རེད་མ་གཏོགས་དམ་ཚིག་ཟེར་ན་ཁྱོད་རང་ཕ་གིའི་རྒྱལ་བ་རིན་པོ་ཆེ་བཅར་རྒྱལ་བ་རིན་པོ་ཆེ་གི་སྤང་ཁ་ལ་སྒོ་བཞག་ནས་པར་བརྒྱབ་ནས་ཡོང་རྒྱུ་དེ་ཚོ་དམ་ཚིག་མ་རེད། ཧ་གོ་སོང་། དེ་ཚོ་ཁྱོད་རང་གི་སྤྱི་ཚོགས་ལ་མི་འདས་ད་ག་མགོ་གཡེང་བ་མ་ཟད། ཁྱོད་རང་གི་ཨིམ་པོར་ཊེན་སི་དེ་སྟོན་པ་མ་ཟད། དེ་ཚོ་རེད། ཧ་གོ་གི་ཡོད་པས། དེ་ཡིན་དུས་སྒང་ལ་ང་ཚོ་མི་མང་ཚང་མ་གཅིག་པ་རེད་པས་བསམ་ན་མ་རེད་ད། ང་ཚོ་ལྐུགས་པ་མ་རེད་ལབ་ཡ་དེ་རྒྱུ་མཚན་འོང་འདི་ལ་ཐུག་གི་ཡོད། ཧ་གོ་སོང་ཨ། ཧ་གོ་གི་འདུག་པས། ང་འདྲ་བོ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གཉིད་ལམ་ལ་མཇལ་ནས་མི་དང་མི་གི་ཐུག་ཡོད་ཀྱི་སྐད་ག་ལབ་དགོས་རེད། མེ་སེ་ཇི་ནང་བཞིན་ང་གཉིད་ལམ་ནང་ལ་བཤད་ཡོང་ལ་བཤད་སོང་ལབ་དུས་སྒང་ལ་ཁྱོད་རང་ཚོད་དཔག་རྒྱབ་ཐུབ་ཀྱི་རེད་ཀྱི། ང་རྒྱལ་བ་རིན་པོ་ཆེ་ཡིན་མོ་དམ་ཚིག་ག་འདྲ་འདྲ་བོ་ཅིག་མེད་འགྲོ་ལབ་ནས། ཧ་གོ་སོང་ཨ། ངས་ཁ་སང་ཁྱེད་རང་ཚོ་ལ་ལབ་སོང་ཨ་མི་མང་། དྲིལ་བུ་ཆེན་པོ་གཅིག་གི་སྒང་ལ་ཨ་ནི་ལག་པ་ལེཕ་ཊི་གི་ཕྱག་རྗེས་འདུག་དེ་རྩམ་པ་ནང་ལ་བཅུག་ནས་ཨེ་འདྲ་ཅིག་ཕྱག་རྗེས་འདུག་དེ་ག་རེ་རེད་ལབ་དུས་སྒང་ལ་དེ་སྤྱན་རས་གཟིགས་ཀྱི་ཕྱག་རྗེས་རེད། ང་ཚོ་མི་སྐྱོ་མ་གི་ལག་པ་གི་སའི་ཛི་མ་རེད་ད། ལག་པ་ཆེན་པོ་དེ་འདྲས་ཀྱི་ཕྱག་རྗེས་རེད། སྤྱན་རས་གཟིགས་ཀྱི་ཕྱག་རྗེས་རེད་ལབ་དུས་སྒང་ལ་ངའི་གཉིད་ལམ་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་ནས་རྒྱལ་བ་རིན་པོ་ཆེ་གིས་ང་སྤྱན་རས་གཟིགས་ཀྱི་ཕྱག་རྗེས་ཅིག་སྟོན་ནས་ང་ལ་མེ་སེ་ཇི་དེ་འདྲ་སྤྲད་ཡོང་དུས་སྒང་ལ། ང་ཚོ་དམ་ཚིག་ག་འདྲས་འདུག་ཧ་གོ་སོང་ངས། ཁྱོད་རང་ཚོ་འདྲ་བོ་དེ་མ་རེད་ད། འགྲམ་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ད་ག་རང་བཞུགས་ཡོད་རེད། ཁྱོད་རང་ཚོ་དེ་སྤྱི་འཐུས་45དེ་ཚོ་དེ་འདྲའི་ཉེ་པོ་བསྡད་ནས་ཆོས་ཞུ་ཡ་རག་གི་འདུག་རྒྱལ་བ་རིན་པོ་ཆེ་མཇལ་ཡ་རག་གི་འདུག་ད་དུང་ཡིན་ནའི་ཁྱོད་ཚོ་ལ་བྱིན་རླབས་ཟུག་གི་མི་འདུག་ངོ་ཚ་ཡ་མེད་སྐྱོ་རྣམ་རྟོག་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ང་ཚོ་དེ་ཐག་རིང་པོ་ནས་རྒྱལ་བ་རིན་པོ་ཆེ་རྒྱང་རིང་པོ་ནས་མཇལ་ནས་མི་འདས་ང་ཚོ་ལ་བྱིན་རླབས་ཟུག་པ་མ་ཟད་མེ་སེ་ཇི་གོ་བ་མ་ཟད་ཚང་མ་ང་ཚོ་ཧ་གོ་ཐུབ་འདུག་ཁྱེད་རང་དང་ང་ཚོ་ལ་འདི་ག་ཙམ་གྱི་ཁྱད་པར་ཡོད་རེད་ལབ་ཀྱི་ཡོད། ཧ་གོ་སོང་ཨ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་འཁོར་བ་ལ་ཧང་སང་ཡ་ཡོད་མ་རེད། ལྷ་བཞུགས་ས་ལ་བདུད་ཡོད་ས་ཧ་གོ་གི་ཡོད་པས། འོ། འདི་ཚོ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཧ་གོ་སོང་ཨ།